ལྷག་པ་ལགས་ལ་ངས་འདུག་བྱས། ད་རིང་གི་བརྗོད་གཞི་འདི་ཐོག་ནས་ཁོ་རང་གི་དགོངས་ཚུལ་དང་པོ་དེ་གསུང་རོགས་གནང་ཞེས་ངས་འབོད་སྐུལ་ཞུ་ཡིན། ལགས་སོ། ད་དེ་རིང་གི་ད་དམིགས་བསལ་གྱི་དང་པོ་དེ་ད་ང་ཚོ་ཅིག་ག་རེ་ཟེར། ཁྲིམས་ཁང་ནང་ལ་ཁྲིམས་དཔོན་མེད་པ་ཡིན་ན་ད་ང་ཚོ་ཁྲིམས་བཟོ་ལྷན་ཚོགས་དགོས་ཡ་མི་འདུག་ཟེར་ཡ་དེ་ད་གཞི་རིམ་མི་མང་ལས་འགུལ་ཚོགས་ཆུང་གི་ངོས་ནས་དེ་རིང་གི་བརྗོད་གཞི་དེ་རེད། དེ་གལ་ཆེ་དོན་ཆེ་ཅིག་རེད། དམངས་གཙོའི་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྒྱལ་ཁབ་ཅིག་ནང་ལ་ཡ། ང་ཚོའི་གི་དམངས་གཙོ་དེ་རྒྱལ་ཁབ་གཞན་དང་མི་འདྲ་བའི་གི་ཡ་ལེགས་ཆ་ལེན། རྒྱལ་ཁབ་ཚང་མ་ནས་ལེགས་ཆ་ལེན་ནས་བཟོས་བཞག་པའི་གི་ཡ་བཅའ་ཁྲིམས་ཅིག་རེད། ཁྲིམས་དེ་ཁྲིམས་དཔོན་མེད་པ་ཡིན་ན་དེ་དམངས་གཙོ་ཅིག་ག་རེ་ཟེར་དགོས་རེད། དམངས་གཙོའི་གི་ཀ་བ་གསུམ་ནས་ཀ་གཅིག་ཆགས་བསྡད་ཡོད་ན་དེ་ཁྲིམས་བཟོ་ལྷན་ཚོགས་དགོས་ཡ་ཁོ་རང་ཆགས་ཡོད་མ་རེད། ད་ལྟ་ཆ་རོགས་ངས་གསུངས་ནང་བཞིན་རེད། འདི་ཁྲིམས་བཟོ་ལྷན་ཚོགས་འདི་བཅའ་ཁྲིམས་བཟོ་ཡ་མ་གཏོགས་འདི་བེད་སྤྱོད་བཏང་མཁན་དེ་ཁྲིམས་དཔོན་རེད་བ། ད་ཁྲིམས་དཔོན་དེ་བསྐོས་མ་ཐུབ་པ་ཡིན་ན་དམངས་གཙོ་སྦོ་ལུག་བསྡད་པ་དེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་གསུངས་སོང་། དྲང་པོ་དྲང་བཞག་རེད་བ། བྱས་ཙང་ང་ཚོ་ད་ཅིག་རྒྱལ་བ་རིན་པོ་ཆེ་གནང་བཞག་དམངས་གཙོ་ཡང་དག་པ་དམངས་གཙོ་དེ་དངོས་གནས་ད་ལྟ་བར་དུ་འཛམ་བུ་གླིང་ལ་ངོམ་ཆེ་བ་ཅིག་གནང་བསྡད་པ་རེད། ད་ལྟའི་གི་དངོས་གནས་སྐབས་16་དང་17་གི་གནས་སྟངས་སྒང་ལ་འགྲོ་ཡོང་དུས་ཙམ་པ། ཨ་ནི་ཁྲིམས་བཟོ་ལྷན་ཁང་སྤྱི་འཐུས་ཡོངས་ནས་ད་ག་རེ་གནང་དགོས་རེད་པས། ད་རེད་བ། དེ་འདྲ་བྱས་ན་ད་ལྟའི་ང་ཚོ་ངོས་ལེན་བྱེད་ཐུབ་ཡ་ད་ཁག་པོ་ཞེ་པོ་ཆགས་ར། མི་མང་ཚང་མས་བསམ་བཏང་དགོས། རྒྱུ་མཚན་གནས་ལུགས་དེ་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། ད་གཅིག་ཁྲིམས་བཟོ་ལྷན་ཁང་ཡོད་པ་གཅིག་པུ་འགྲིག་གི་ཡོད་མ་རེད། ཁྲིམས་དཔོན་ཡིན་གཅིག་མིན་དགོས་ཀྱི་ཡོད་རེད་བ། འཛིན་སྐྱོང་བཀའ་ཤག་དགོས་ཀྱི་ཡོད་རེད་བ། དམངས་གཙོའི་ཀ་གསུམ་དེ་མེད་དུ་མི་རུང་དགོས་ཀྱི་ཡོད་རེད། ཀ་བཞི་པ་དེ་ཨ་ནི་གསར་འགོད་པ་རེད་བ། ད་ང་ཚོས་གསར་འགོད་བརྩིས་པ་རེད་བ། ཡིན་ད་ཡིན། ད་ལྟའི་ཆ་ལ་ང་རང་ཚོ་ཡོད་ན་མེད་ན་དམངས་གཙོའི་ཀ་ནང་ནས་ཀ་ཆེ་ཤོས་དེ་ད་ཡོད་མ་རེད་བ། ད་ད་ལྟ་ལོ་ག་ཚོད་ཕྱིན། ལོ་2་ཚར་ད་ཕྱིན་འགྲོ་གི་རེད་བ། དེ་འགྲོ་འགྲོ་གི་རེད་བ། དེ་འདྲས་ང་ཚོ་འཐུས་ཤོར་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་འདི་གི་ཅིག་ག་རེ་ཟེར་རེད། ན་ནིང་དཔེར་ན། སྤྱི་ཟླ་9་པའི་ནང་ལ་གཞི་རིམ་མི་མང་ལས་འགུལ་ཚོགས་ཆུང་གི་ངོས་ནས་རྡ་རམ་ས་ལ་ཡ། ཅིག་དམིགས་བསལ་གྱི་དོན་ཚན་གཙོ་བོ་དེ། ཨ་ནི་ལས་འགུལ་སྤེལ་བ་དེ་ནང་གཙོ་བོ་དེ་དམངས་གཙོའི་ཀ་བ་ནང་ནས་ཀ་རྩ་ཆེ་ཤོས་དེ་ཁྲིམས་དཔོན་བསྐོ་བཞག་བྱེད་ཡ་དེ་གི་རེ་སྐུལ་ཞུ་ཡ་དེ། སྐབས་དེ་དུས་ཞུས་ཡོད་རེད་བ། སྤྱི་འཐུས་ཚོགས་གཞོན་ལ་ཡ། དེ་མེད་དུ་མི་རུང་བསྐོས་དགོས་ཀྱི་འདུག་ཡིན་ནའི་བསྐོས་དུས་གསུངས་ཡོད་དུས་ཙམ་པ། དེ་ཡང་ཁོ་རང་ཚོས་རེ་སྐུལ་ཞུས་པ་དེ་སྤྱི་འཐུས་ཚོགས་གཞོན་གྱི་ངོས་ནས་ག་རེ་གསུངས་ཡོད་རེད་ཟེར་ན། སྤྱི་འཐུས་ཚོགས་གཞོན་ངོས་ནས་ཡ། ཚོགས་ཆུང་ངོས་ནས་ལས་བསྡོམས་སླེབས་མ་སོང་། ཕར་ཡོད་ཚུར་ཡོད་བྱས་ནས་དངོས་གནས་ཅིག་གྲོས་ཚོགས་ཀྱི་སྟངས་འཛིན་བྱེད་མཁན་དང་། ཨ་ནི་ཅིག་གི་འགན་གཙོ་བོ་འཁྱེར་མཁན་དེ་ཚོགས་གཞོན་རེད་བ། ཚོགས་ཆུང་ངོས་ནས་ལས་བསྡོམས་སླེབས་མ་སོང་ཟེར་ནས་ཕར་ཡོད་ཚུར་ཡོད་བྱས་ནས་བསྡད་ཡག་གི་ད་དུས་ཚོད་མ་རེད་བ་ང་ཚོས། ཡིན་ནའི་ཚོགས་ཆུང་ངོས་ནས་ཀྱི་ད་ལྟ་ད་ཅིག་ག་རེ་ཟེར་དགོས་རེད། ད་ལྟའི་གི་གྲོས་ཚོགས་ནང་ལ་ཡང་ཚོགས་ཆུང་གི་ལས་བསྡོམས་ནང་ལ་ཆ་ཚང་གསུངས་སོང་། ཚོགས་ཆུང་ངོས་ནས་ཀྱི་ན་ནིང་སྤྱི་ཟླ་9་པའི་ཏ་རིག་18་ཉིན་ལ་ཡ། ལས་བསྡོམས་ཆ་ཚང་ཚར་ནས་ཚོགས་གཙོ་ཚོགས་གཞོན་ལ་སྙན་སེང་ཞུས་འདུག་བ། སྙན་སེང་ཞུས་ཚར་འདུག་བ། སྤྱི་ཟླ་9་པའི་ནང་ལ་མི་མང་ཚོགས་ནས་ཡར་རེ་སྐུལ་ཞུས་རེད། རེ་སྐུལ་ཞུས་རེད། ཨ་ནི་ཚོགས་གཙོ་ཚོགས་གཞོན་གྱིས་དེ་ག་རེ་བྱས་ནས་ད། རེ་སྐུལ་ཞུས་པ་དེ་སྙན་སེང་ཞུས་པ་དེ་ཡང་ག་རེ་བྱས་ནས་བཞག་བཞག་རེད། དངོས་གནས་ཚོགས་ཆུང་ངོས་ནས་ཡ་དེ་ག་རེ་ཟེར་རེད། ཕྱི་ཟླ་3་པའི་ནང་བར་དུ་ཚོགས་ཆུང་ངོས་ཀྱིས་ཉར་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ཆགས་རེད། ཕྱི་ཟླ་9་པའི་ཏ་རིག་18་ལ་ཡ་ཚར་ཚར་རེད། ཚོགས་གཙོ་ཚོགས་གཞོན་ལ་ཡ་སྙན་སེང་ཞུས་ཚར་རེད། ད་ལོའི་སྤྱི་ཟླ་3་པ་བར་དུ། ཚོགས་གཙོ་ཚོགས་གཞོན་གྱིས་ཡ་ཟླ་བ་5་དང་ཕྱེད་ཀ་6་ཙམ་ཅིག་ཡ། བཀག་བཞག་ཡ་དེ་རྒྱུ་མཚན་ག་རེ་བྱས་ནས་བཀག་བཞག་རེད། དེ་ཚོ་མི་མང་ཚོས་བསམ་བློ་ཞིབ་བཏང་དགོས་རེད་ད། དེ་གསལ་པོ་ཆགས་རེད། གང་ལྟར་གྲོས་ཚོགས་ངོས་ནས་ཡ། ད་ལྟའི་ཆ་ལ་ཡ། དངོས་གནས་དངངས་འཚབ་ཞེ་པོ་ཅིག་འདུག་ང་ཚོ། མི་མང་ཚང་མའི་ནང་ནས་ཞལ་ནས་གསུང་ཐུབ་པ་མ་རེད། སེམས་ནང་ལ་ཚང་མ་ལ་དངངས་སྐྲག་ཞེ་པོ་ཅིག་འདུག་ང་འདྲ་བོ་ཅིག་ནས་ད་ལྟའི་དུས་ཚོད་འདི་འདྲའི་ཅིག་ཡ། གཞི་རིམ་མི་མང་ལས་འགུལ་ཚོགས་ཆུང་གིས་གནང་བ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ང་རང་གི་སེམས་ནང་གི་ཡ། སེམས་ཁྲལ་དེ་ཡ། མི་མང་ལ་ཡ་བཤད་རྒྱུ་ཡོད་པ་དང་དངོས་ཡོད་གནས་ཚུལ་གྱི་ཨ་ནི་སྤྱི་འཐུས་ནང་ལ་ཚང་མས་མཁྱེན་ཡོད་རེད། འདི་ངས་མར་གསལ་བཤད་ཡང་བསྐྱར་བྱས་ནས་མི་མང་ལ་གོ་བརྡ་སྤྲད་ཚུགས་ཡ་འདི་འདྲའི་ཐོག་ལ་ང་བཅར་ཡིན། དེ་ཁོ་རང་ཚོས་དུས་ཚོད་གོ་སྐབས་དེ་གནང་བ་དེ་བཀའ་དྲིན་ཆེན་པོ་བྱུང་། གང་ལྟར་གྲོས་ཚོགས་ངོས་ནས་ག་རེ་བྱེད་དགོས་རེད་སོང་གསང་བ་སྒེར་འཛིན་བྱེད་ཡག་བྱེད་ཀྱི་ཡོད་པ་དེ། ཁུངས་སྐྱེལ་ཚོ་སྐྱེལ་རྒྱུ་ཡོད་རེད་པ་ད། བཙན་དབང་སྒེར་འཛིན་བྱེད་ཀྱི་ཡོད་པ་དེ་ཨ་ནི་ཁུངས་སྐྱེལ་གཙོ་བོ་དེ་ག་རེ་རེད་ཟེར་ན། ད་མཁྱེན་གྱི་རེད་བ། ད་རེས་གྲོས་ཚོགས་ནང་ལ། དོན་ཚན་གསུམ་ང་རང་ཞུ་ཡ་ཡོད། དོན་ཚན་དང་པོ་དེ་ཡང་གྲོས་ཚོགས་འཕོ་འགྱུར་བཏང་ཡ་དེ་བཏང་མ་སོང་བ། གཞན་མའི་ད་ཅིག་གི་ཁྲིམས་ཁང་དང་ཅིག་འཛིན་སྐྱོང་བཀའ་ཤག་དང་། གཞན་མའི་ཚང་མ་ཡ་དེ་འཕོ་འགྱུར་བཏང་ཡ་དེ་བཏང་སོང་བ། ཁོ་རང་ཚོ་ཅིག་གི་ཁྲིམས་བཟོ་ལྷན་ཁང་དེ་འཕོ་འགྱུར་བཏང་ཡ་དེ་བཏང་མ་སོང་བ། ད་དེ་བཙན་དབང་སྒེར་འཛིན་བྱེད་ཀྱི་ཡོད་ན་ག་རེ་བྱེད་དགོས་རེད། ད་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་རྒྱུན་ལས་ཚང་མས་བསམ་བཏང་གནང་དགོས་རེད་བ། དོན་ཚན་གཉིས་པ་དེ་དཔེར་ཆ་བཞག་ན། ད་ཁྲིམས་ཞིབ་པའི་འགྲོ་ས་དེ་བཟོས་མ་སོང་བ། ཚོགས་ཆུང་ངོས་ནས་ཀྱི་ལམ་ཁ་འཁྱེར་འདུག་བ། ད་དེ་བཏང་མ་དགོས་པའི་རྒྱུ་མཚན་དེ་ག་རེ་བྱས་ནས་བཏང་གི་ཡོད་མ་རེད་ད། ང་རང་ཚོ་མི་མང་ཚོའི་གི་ལས་འགན་དེ་ཡང་སྤྱི་འཐུས་ཚོ་ལ་བསྐུར་ཡོད་རེད་བ། ཁྱེད་རང་ཚོ་ཁྲིམས་སྲོལ་བཟོ་ཡ་དེ་རེད་བ། ད་དོན་ཚན་དང་པོ་ལ་རང་གི་ག་རེ་ཟེར་དགོས་རེད། སྤྱི་འཐུས་གྲོས་ཚོགས་དེ་འཕོ་འགྱུར་བཏང་ཡ་དེ། དཔེ་མི་སྲིད་ཐབས་སྡུག་ར་མ་བཏང་དེ། ཆ་སྙོམས་བཟོ་དགོས་ར། ཁྲིམས་བཟོ་ན་གལ་སྲིད་གྲོས་ཚོགས་ནང་ལ་ཡ་ཅིག་ཁྲིམས་བཟོ་ལྷན་ཁང་གི་ནོར་འཁྲུལ་བྱས་ན་ད་སུས་འདིའི་སྒང་ལ་ཡ་ཁྲིམས་དཔོན་མེད་ན་ག་རེ་བཟོ་ཐུབ་ཀྱི་རེད་པས་ད། སུས་བྱེད་ཀྱི་རེད་པས། ཁྱེད་རང་ཚོ་འདོད་པ་གང་བཤད་ཡོད་པ་བྱེད་ཡ་རེད་པས། དམངས་གཙོ་ཟེར་ན་འདི་མ་རེད་པ། ང་ཚོ་ཡ་གྲོས་ཚོགས་ལ་བཏང་བཞག་པའི་གི་འཐུས་མི་ཚོས་གི་ལས་འགན་བསྒྲུབས་ཡོད་མ་རེད་པ་དེ། དོན་ཚན་གཉིས་པ་དེ་དངོས་གནས་ཁྲིམས་ཞིབ་པ་འགྲོ་ས་དེ་བཟོས་མ་སོང་བ། ཚོགས་ཆུང་ངོས་ནས་འགྲོ་སའི་ལམ་ཁ་སྟོན་འདུག་བ། དེ་བློ་ཕམ་གྱི་རྒྱུ་རེད། དེ་འོ་ན་བཙན་དབང་སྒེར་གཅོད་མེད་ན་ག་རེ་རེད་ད། དེ་ཚང་མས་མཁྱེན་དགོས་ཡ་ཅིག་དང་མི་མང་ཚང་མས་ཀྱི་དེ་སེམས་ནང་ལ་བཞག་ནས་མཁྱེན་དགོས་ཡ་ཅིག་རེད། གྲོས་ཚོགས་ངོས་ནས་ག་རེ་གནང་གི་འདུག་བས། དོན་ཚན་གསུམ་པ་དེ་གསལ་འདུག་རེད་བ། སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆའི་གི་ཆ་ནས་བཤད་པ་ཡིན་ན། ཕྱི་རྒྱལ་ལ་ཡོད་པའི་སྤྱི་འཐུས་ལྔ་ཞིག་ཡོད་རེད་བ། ཡུ་རོབ་དང་ཨ་རི། འདི་གྱད་དེ་ཡ་སྤྱི་འཐུས་རེད་བ། ཡིན་ན་སྤྱི་འཐུས་ཡི་ཁོ་རང་ཚོ་བརྒྱ་ཆ་དུ་མ་སོང་ནས་བརྒྱ་ཆ་100་ནས་50%་ཙམ་ཅིག་ག་ལ་གང་ཙམ་རྒྱ། ཨ་ནི། ཕྱི་རྒྱལ་ལ་མི་ད་བོད་མི་ང་ཚོ་མི་མང་ད་ལྟ་བཙན་བྱོལ་ནང་ལ་ཡང་མི་འབུམ་གཅིག་དང་སྟོང་ཕྲག་30་40་ཡས་མས་སོང་གི་ཡོད་རེད་བ། ད་ཁྲི་6་ཙམ་ཅིག་ཕར་ཕྱི་རྒྱལ་ཁག་ལ་ཡུལ་གྲུ་ཁག་ལ་འབྱོར་རེད་བ། བྱས་ཙང་སྤྱི་འཐུས་ལྔ་དེ་ཕར་50%། ཚད་མཐོ་པོ་རེད་དོ། 50%་གི་བླུགས་བཞག་པའི་སྤྱི་འཐུས་ཤིག་རེད་བ། དེ་ཆོས་ལུགས་སྤྱི་འཐུས་ཚོ་ཡིན་པ་ཡིན་ན་ད་བརྒྱ་ཆ་20་ད་གྲངས་ཆུང་ཅིག་མ་གཏོགས་ཟིན་གྱི་མི་འདུག་བ། ད་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་སྤྱི་འཐུས་འདི་གྱད་དེ་ཡ་དངོས་གནས་གསུམ། ད་ལྟའི་གི་ཅིག་གི་སྤྱི་འཐུས་རྒྱུན་ལས་ནང་ལ་ཐོབ་ཐང་དེ་ཡོད་མ་རེད་བ། ད་དེ་ཚོགས་ཆུང་ངོས་ནས་ཡང་སྣུམ་འདུག་བ། ག་རེ་བྱས་བཏང་གི་ཡོད་མ་རེད། བྱས་ཙང་དེ་སྤྱི་འཐུས་ཚོས་ད་ལྟ་དེ་དབང་ཆ་ཆེན་པོ་ཟིན་ཡག་གི་ད་དངོས་གནས་བཙན་དབང་སྒེར་གཅོད་བྱེད་ཡག་གི་དེ། གནད་ལ་འཁེལ་གི་འདུག་བ། དྲང་པོ་དྲང་བཞག་རེད་འདུག་བ། ད་ཁོ་རང་ཚོས་ལས་འགན་སྒྲུབ་གི་མི་འདུག་བ། ད་དེ་གལ་ཆེ་དོན་ཆེ་ཞིག་རེད། འདི་མི་མང་ཚང་མས་བསམ་བློ་བཏང་དགོས་མ་གཏོགས་རྗེས་ལ་ཡ་ད་ལྟ་བློ་བཟང་དབང་རྒྱལ་ལགས་གསུངས་ན། དེ་རྗེས་ད་ལྟ་ཁྱེད་རང་གིས་གནད་འགག་ཆེན་པོ་ཞིག་ག་རེ་གསུངས་ཟེར་ན། བཀའ་ཤག་གནས་དབྱུང་བཏང་ཡ་རེད། ད་ག་ནང་བཞིན། ཁྲིམས་ཞིབ་པ་རྣམ་པ་གནས་དབྱུང་བཏང་ཡ་འདི། ཁོ་ཚོས་ཁྲིམས་འགལ་ཁྲིམས་ཐོག་ནས་གཏན་འབེབས་བྱས་ཡོད་རེད། གལ་སྲིད་བཀའ་ཤག་གནས་དབྱུང་བཏང་ཡ་གི་གནས་སྟངས་ཆགས་སོང་ན། བཏང་ས་ལམ་ཁ་ཡོད་རེད། འགྲིག་གི་ཡོད་རེད། ད་ག་ནང་བཞིན་ཁྲིམས་ཞིབ་པ་གནས་དབྱུང་བཏང་ཡ་གི་གནས་སྟངས་ཆགས་སོང་ན། གནས་དབྱུང་བཏང་ཡ་གི་ལམ་ཁ་ཅིག་བཟོས་ཡོད་རེད། ད་ཁྲིམས་བཟོ་ལྷན་ཚོགས་ཀྱི་གལ་སྲིད་ཁྲིམས་བཟོ་ལྷན་ཚོགས་ཀྱིས་ནོར་འཁྲུལ་བྱས་ནས་འདི་གནས་དབྱུང་བཏང་ཡ་གི་གནས་སྟངས་ཆགས་སོང་ན། ལམ་ཁ་དེ་ཡོད་མ་རེད། ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་དེ་ཁྱེད་རང་གིས་གསལ་པོ་ཞུ་གསུངས་གནང་སོང་། དེ་དངོས་གནས་རང་ག་འདྲས་ཞིག་དེ་གད་མོ་ཤོར་ཡ་གི་སྤུ་གུ་གི་ལས་ཀ་ཟེར་འདྲ་བོ་ཅིག་མི་འདུག་གས། གཞན་པ་དེ་གནས་དབྱུང་བཏང་ཏག་ཏག་བཟོས། ཨ་ནི་སོ་སོ་དེ་ག་རེ་ཞུ་དགོས་རེད། རྐུབ་བཀྱག་དེ་བརྟན་པོ་བྱས་ནས་ཉར་བསྡད་ཡ། སྡུག་ཅག་ནོར་འཁྲུལ་ཤོར་ནའི་རེད་བ། དེ་ཁ་ས་འགྲིག་པ་བཟོ་ཡ་གི་དེ་འདྲས་ཀྱི་དེ་རེད་བ། ཨ་ནི་སྲིད་དབང་སྒེར་འཛིན་ལབ་དེ་ད་ག་རང་ག་ལ་ཕལ་ཆེར་ཁྱེད་རང་གིས་ཚིག་བེད་སྤྱོད་བཏང་སོང་དེ་ད་ག་རང་ཕལ་ཆེར་མ་རེད་ལབ་ནས་མ་འགྲིག་ཡ་མི་འདུག་བསམ་བསམ་ལ་ཞུ་འདུག་དེ་ཁྱེད་རང་གིས་གསལ་ཁ་བཏོན་གནང་སོང་། འདི་མ་འོངས་པ་མི་མང་གིས་མཁྱེན་དགོས་ཀྱི་རེད་ལ། གྲོས་ཚོགས་ནས་འདི་སྐོར་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། འདི་དཔེ་ཡག་པོ་འདུག་གནས་ཚུལ་འདི། གནས་ཚུལ་ཟེར་ནས་ད་དགོངས་འཆར་འདི་དཔེ་ཡག་པོ་འདུག་